日本語の山崎の霧が聞いていて、八郎軍の独立のぐるぐる長い李雲龍は、各家の武士の代々の名門の出身を知って、建造に精通する。 ག་རེ་བྱེད་ཡོད་རེད། ད་དུང་སོ་སོ་གནའ་བོའི་དཔའ་རྒོད་ཡིན་བསམ་གྱི་ཡོད་པ་འདྲ། རྒྱལ་ཕམ། རིས་མེད་ཀྱི་རུ་དཔོན་ཆེན་མོ་ཧྲན་ཆི་ཉོན། དམག་རྟ་རྒྱལ་པོའི་རང་ཚུགས་བདག་ཤོག་གི་མདའ་དཔོན་ལི་ཡུན་ལུང་གིས། རང་དྲག་རྩལ་ཁྱིམ་ཚང་ལ་སྐྱེས་ཀྱོག་ཅིག་རེད། རལ་གྲིའི་རྩལ་ལ་ཤེས་མཁན་ཞིག་རེད་གསུང་གི། ཡིན་ནའི་མདའ་དཔོན་ལི་ལགས་ཀྱིས་རང་གི་རྩལ་ལག་དེ་ཀྲུང་གོའི་རྩལ་ལག་ངོས་ནས་བཤད་ན་ཟུར་བཅད་ལས་མ་རེད་གསུང་གི། དཔའ་རྒོད་ཚོ། ཁྱིམ་ཚང་གི་ངན་སོང་དུས་ཆེན་དྲི་མ་རྩ་མེད་བཟོས། མེ་མདའ་ས་ལ་སུས་བརྒྱབ་སོང་། ནག་དཀྱིལ་འཁོར་བརྒྱབ་སོང་། ཆབ་སྲིད་ལ་མི་ལ་རེད། ང་གོ་སོང་། ང་ཚོ་རྟ་དམག་རེད། རྟ་མེད་ནས་རྐང་དམག་ལས་མགྱོགས་དགོས་རེད། རྐང་དམག་དུས་ཤོར་རྗེས་ཨང་དང་པོ་ལེན་དགོས་རེད། ཤོག་ རྟ་ཡོད། མགྱོགས་བྱེད། རྟ་ཡོད། རྟ་ཡོད་བྱེད། ང་ཡོད། མགྱོགས་ས་བོད་ལ་སྲུང་སྐྱོབ་བྱེད། གལ་སྲིད་གནོད་སྐྱོན་ཕོག་ཐུབ་ན་ངས་རང་ཐག་པ་བཏང་མིན་ད། ཡེས། ད་བོད་ལ། ང་ཐམས་ཅད་ག་ཅི་ག་མགྱོགས་ཚིག་ག་རྒྱུག་གལ་སྲིད་དགྲ་བོ་བློས་བཏང་ན་ངས་རང་སྲོག་ཐོག་གཏོང་གི་ད། ད་བོད་ལ། སུ་མ་ཡོད་ད། ངས་ཆབ་སྲིད་སློབ་དཔོན་བཀའ་སྒྲུབ་དགོས་ཡོད། གལ་སྲིད་སྲོག་ཐོག་གཏོང་གི་ཡོད་ནའི་མ་རྒྱབ་ཐང་ད་རོགས། ཆབ་སྲིད་སློབ་དཔོན་དྲིན་ཚེ་ཤིང་མ་རེད། མགྱོགས་མགྱོགས། གལ་སྲིད་གནས་ཚུལ་ལངས་ན་ངས་རང་པགས་པ་དེ་བཤུས་བཞག་རྒྱུགས་བྱེད། དྲག་རྩལ་བྱུང་བ་གྲོགས་ཡག་པོ་འཛིན་སོང་། ང་ལྟོས་ཤིག་ དེ་མ་ཁྱོད་ཚོ་ཤོག་དང་། ཡང་ཡིན་ཡོང་གི་དེ་ཡིན་ངས་བསད། ཡོང་མ་རེད། ང་གཉིས་སྒོ་རྒྱག་ཡོད། ངས་བསད་པ་ཅིག་སྒོ་རྒྱག་ཡོད་ཅེ། ལོ་ཚ་དགྲ་བོ་ལ་མ་དེ་ག་རྩ་མེད་བཟོས། མེ་མདའ་རྒྱབ་ཚོ་དུང་རྒྱབ་ཅེ། མ་གཏོགས་ཆུང་ཅིག་ཅེ། སྟོང་དཔོན་ལགས། རང་ཚུགས་ད་ཞོག་སྙན་ཞུ་འབྱོར་སོང་། ཧྲན་ཅིའི་རུ་ཆེན་ཚང་མ་རྩ་མེད་བཟོས་རྗེས། ལི་ཡུན་ལུང་ཁོ་ཚོས་གཡུལ་ས་གཙང་སེལ་བྱེད་ཀྱི་ཡོད་ས། ངས་ལི་ཡུན་ལུང་ཟེར་མཁན་ཁོ་དམག་ཇུས་མཁས་པོ་ཡོད་རེད་ཟེར་བ། ང་ཚོ་རང་ཚུགས་ད་ཞོག་བཏང་པ་ཡིན་ན་ཤི་རྨས་དེ་ག་ཚོད་ཡོང་མ་རེད། ཁྱེད་རང་བསྟོད་ར་བཏང་མ་གནང་། བསྟོད་ར་ཤོར་མཁན་གྱི་མི་དེ་མ་རེད། བསྟོད་རའི་ཞོར་ལ་གནས་ཚུལ་ལྷག་རྒྱུ་གཏན་འཁེལ། དེ་སྔོན་དམར་དམག་རྩྭ་ཐང་བྲོས་དུས། སྤྱི་ཁྱབ་ཞུ་ལགས་ཀྱིས་ལི་ཡུན་ལུང་རྒྱབ་སྣོན་ལ་བཞག་བསྟོད་ར་ཚིག་ཁ་ཤས་བཏང་རྗེས། དམག་ཇུས་མང་པོ་འདུག་གསུངས་སོང་། ཨོ་ཡ། བསྟོད་ར་བཏང་པ་ད་ག་གནས་ཚུལ་ལྷག་སོང་ཨ། མདུན་ལ་འགྲོ་མཁན་དཔུང་སྡེས་འབྲུ་རིགས་ཚང་མ་ཉོས་ཚར་རྗེས། ལི་ཡུན་ལུང་ལ་འབྲུ་རིགས་མ་རག་ཙང་། ཁ་ཐུག་ལ་ཇག་པ་རྒྱག་པར་ཕྱིན་བཞག་གཞུག་གུ་མདའ་དཔོན་ནས་མ་ཆེན་ལ་བཏང་སོང་ཨ། དེ་གི་ལི་ཡུན་ལུང་ཟེར་མཁན་དེ་ཡིན་ན་ག་རེ་ཡིན་ནའི་བྱེད་ཕོད་ཀྱི་རེད་ད། ཚང་མ་ཞིབ་ཚགས་བྱེད་ཨ། དྲི་མ་གང་བྱས་ཐར་པ་མ་གཏོགས། ཁྱེད་རང་སྣང་དག་མི་འདུག་ག་སྣང་དག་མི་འདུག་ཨ་ཙི། ཧྲན་ཅི་ཟེར་མཁན་སུ་རེད་ཨ། ཚུར་ཐོན། ལའོ་ལི། གྲོགས་པོ། ལའོ་ལི། རང་གིས་བྱོས་དུས། ང་ཚོའི་དཔའ་ཉམས་སྟོན་རྗེས། སྒོ་རྒྱག་ཡག་བྱུང་སོང་། ཧྲན་ཅི་ཁོ། མེ་མདའི་ཞག་ཚག་ར་བཟོས་ཤག་ཁོའི་རལ་གྲི་དེ་ལས་ལྷག་མི་འདུག་ཚིག་མ་ཟ་ཨ། གྲོགས་པོ། སྨན་བཅོས་ཡག་པོ་བྱེད། གོ་སྒྲིག་གྱིས་ཤོག་སྤྱི་ཁྱབ་དབུ་འཛིན་གྱིས་ཏར་བཏང་རྗེས་གནས་ཚུལ་ཛ་དྲག་པོ་འདུག་ང་ཚོ་དམག་འཐབ་ནས་ཕྱིར་འཐེན་བྱེད། དགྲ་བོའི་སྟོང་ཤོག་བཞི་པ་ང་ཚོ་དང་སྤྱི་ལེ་བཅུ་གྲངས་སར་སླེབས་ཤག་སྤུན་ཟླའི་དཔུང་སྡེས་རྒྱབ་སྐྱོར་བཏང་ཡོད་གསུང་གི། ཧྲན་ཆིའི་རུ་ཆེན་གཅིག་གིས་འདྲེ་དམག་མང་པོ་དེ་འདྲས་ཁྲིད་ཤག་ཐ་ན་དམག་སྡེ་བཞི་པའི་རོགས་པ་ཡོང་བ་རེད། འདི་གོ་བ་ཚིག་རེད། ཧྭ་པའི་ས་ཁུལ་ཚང་མ་དམག་ལངས་ཤག་ང་ཚོའི་དཔུང་སྡེ་བཅས་སྤུན་ཟླའི་དཔུང་སྡེ་བཅས་ད་དུང་ས་གནས་ཀྱི་དམག་དཔུང་འབོར་ཆེན་ཅིག་དམག་ནང་ལ་ཞུགས་རྗེས་རྒྱལ་འབངས་ཐག་གཅོད་ཀྱི་དམག་འཁྲུག་རང་རེད་འདུག་བ། སྤྱི་ཁྱབ་དབུ་འཛིན་གྱིས་དགྲ་བོས་ལི་ཅང་ས་ཕོག་མཐའ་སྐོར་ད་དུང་སྐོར་སྦྱོང་ཆེན་པོ་ཞིག་བཟོས་རྗེས་ཁ་གདང་ཐེངས་གཅིག་ལ་ཐའེ་ཧང་རི་བོའི་ཏིང་ཤིའི་དམག་སྡེ་བརྒྱད་པ་ཟ་རྩིས་འདུག་ཧྲན་ཅིའི་རུ་ཆེན་ཉ་གཟན་ཙམ་རེད་གསུང་གི། གྲོད་ཁོག་ཆེ་མདོག་ཡོད། ཡིན་ནའི་ད་ལྟ་ཉ་གཟན་བསྡད་མེད་ཙང་ཉ་ག་འདྲས་ཟིན་རྩིས་ཡོད་ན། གྲོགས་པོ་སེམས་ཁྲལ་མ་བྱེད། སྨན་བཅོས་ཡག་པོ་བྱེད། ད་མི་ལ། མ་བཟོས་སོང་ངས། ལའོ། བུ་སོ་ཏོག་ཙམ་རྒྱབ་ཆུ་ཆུང་ཆུང་རེད། དམག་འཐབ་མཇུག་སྒྲིལ་རྗེས། ཡུལ་གཙང་ཕྱགས་བྱེད་དུས་དགྲ་བོའི་སྨན་གཅིག་གིས་མེ་མདའ་བརྒྱབ་བྱུང་། དེ་འདྲའི་རླུང་རྟ་ཆག་དགོས་རྒྱུ་ལ། ཁྱེད་ཚོ་རྟ་དམག་རྒྱག་ཕྱོགས་ལ་ཤི་རྨས་ག་ཚད་བྱུང་སོང་། རྨས་མ་ལྔ་གྲོངས། རྨས་མ་བརྒྱད་རྨས། ཤི་རྨས་ཞེ་དྲག་བྱུང་མ་སོང་། ཁྱེད་ཚོ་རྟ་དམག་རྒྱག་ཕྱོགས་མགྱོགས་སེ་བྱུང་ཨ། རྐང་དམག་མདུན་ལ་ཤོར་ཕྱིན་ཤག་མདའ་དཔོན་ལགས། འདི་ཐབས་ཤེས་མི་འདུག་ཁྱེད་རང་བཀའ་རྒྱ་ནང་བཞིན་ང་ཚོ་རྟ་དམག་རྒྱག་ཤོག་ཐོན་དུས་མཇུག་ཤོས་ཡིན། གང་ལྟར་རྟ་མ་ཞོན་ནས་རྐང་དམག་ལས་མགྱོགས་ཨ། རྟ་དམག་རྒྱག་ཤོག་རྐང་ཐང་མ་བྱས་ནས་རྗེས་ཟིན་མཁན་མི་འདུག་སྡེབ་གཅིག་ལ་ཤི་རྨས་13་འགྲོ་དུས་ང་དངོས་གནས་སེམས་ཕམ་གི། ངའི་རྟ་དམག་ཚང་མ་ནོར་བུ་ཤ་སྟག་ཡིན་ད། མདའ་དཔོན་ལགས། ཁྱེད་རང་གིས་ང་སྲོག་ཐོག་བཏང་ཡིན་གསུངས་འདུག་ག། ང་དེ་སླེབས་ཡོད། གྲྭ་པ། རང་ལས་ལྐུགས་རྟགས་ཚར་ཅིག་ཨུ་ཚུགས་མཐའ་སྐྱེལ་རེ་བྱས། ཡིན་ནའི། ཆབ་སྲིད་སློབ་དཔོན་གྱིས་ག་རེ་བྱེད་ཟེར་ནའི་ད་ག་བྱེད་རྒྱུ་རེད་པ། སྐུ་སྲུང་དེ་འདྲས་ཡོད་རེད་པས། གྲྭ་པ། ལོ། འོ་ན། ངས་རང་ལ་ལབ་ཡག་ཅིག་ཡོད། རྗེས་མ་ནས། རང་ངའི་སྐུ་སྲུང་བྱས་ན་ག་འདྲས་འདུག། ཡོང་ང་། མདའ་དཔོན་ལགས་ཀྱིས་གཟིགས་རྟོག་གནང་བར་ཐུགས་རྗེ་གནང་། ཡིན་ནའི། ཆབ་སྲིད་སློབ་དཔོན་ལགས་ག་འདྲས་གནང་ག། འདི་རང་ཡང་མ་བྱེད། འོ། རང་ངའི་སྐུ་སྲུང་བྱེད། ཆབ་སྲིད་སློབ་དཔོན་ལ་ངས་ལབ། ལགས། ཆབ་སྲིད་སློབ་དཔོན། ལགས་འགྲོ། མདའ་དཔོན་ལགས། གནས་ཚུལ་ག་རེ་འདུག། གལ་མི་འདུག། ང་རང་གཉིས་ལྕམ་ཆགས་འགྲོ། ལྕམ་ཚ་ལགས། མདའ་དཔོན་ལགས། གལ་ཆེ་མ་སོང་ང་། ཨ་ཙི། རྗེས་མ་ནས་ད་མི་སུ་མ་ལབ་ད། ལའོ་ལིས་ལབ་ན་རྣ་བ་སྐྱིད་པ། ཁ་སང་རང་གིས་ད་རེས་དམག་མཇུག་སྒྲིལ་སོང་ན། ང་རང་གཉིས་ཕན་ཚུན་བརྩེ་དུང་ཟབ་རུ་གཏང་གི་ཡིན་ས་རེད་ཨ། ལི་ལགས། ཁྱེད་རང་ཡང་གནས་ཚུལ་ལྷག་མ་རེད་ད། ཨ་ཙི། རང་ནི། རང་གིས་ང་མི་ག་འདྲ་ཅིག་བརྩི་གི་ཡོད་ཨ། ངས་སེམས་གཏིང་གི་ཤེས་ཡོད་ད། རང་ལ་དངོས་གནས་འཇོན་ཐང་འདུག། སློབ་གྲྭ་ཆེན་མོ་བ་ཆེ། དངོས་གནས་ཡིན། རང་ང་ཚོ་རང་ཚུགས་བདག་ཤོག་གི་མཁས་པའི་དབང་པོ་རེད་ད། དེ་ངས་ཚོད་དཔག་བྱེད་ཀྱི། ཁྱེད་རང་གིས་ང་བསྟོད་ར་རེད། གཤེ་གཤེ་རེད། ཁྱེད་རང་དགའ་མོས་དེ་ག་འདྲས་སེ་ཉན་ནས་སྐད་ཡན་ཆད་དགའ་མོས་རེད་ཤག། ཨ་ཙི་ལགས་འགྲོ། རང་ནི་སྐད་ཆ་དེ་ཆོག་འདུག་གས་ཨ། ཤེས་ཡོན་ཅན་ཟེར་མཁན་དེ་དྲན་རྒྱུ་དགོས་པ་ལ། ངས་དྲང་པོ་བཤད་ན། ཐོག་མར་རང་ང་ཚོའི་འདིར་ཡོང་དུས། དངོས་གནས་ངའི་རྣ་བར་ཕྱིན་མ་སོང་། སེམས་ནང་ལ། ཡང་གོང་རིམ་ནས་ང་ཚོ་རང་ཚུགས་བདག་ཤོག་ལ་ཁ་བདེ་ནང་གི་ལྕེ་བདེ་བཏང་རྗེས། དམག་རྒྱབ་དུས་ལག་རུ་བཀག་རེད་བསམ་བྱུང་། བྱས་ཙང་གོ་སྐབས་རག་ན་ཤེས་ཡོན་ཅན་དེ་བསྡད་མ་ཚུགས་སུ་བརྩི་ཡོད། ངས་ཧ་གོ་གི། འདི་འདྲའི་གཡོ་ཇུས་ངན་པ་ལ། རང་ཡང་ལས་སླ་མི་འདུག་ཨ། ཐོག་མར་ཡོང་དུས་འཇོན་པོ་དགོས་པ་མ་བཏང་ནས་འགག་རྩའི་དུས་ལ་འཇོན་ཐང་སྟོན་རྗེས་ང་ཡི་མི་མང་གི་དགའ་མོས་བཟོས་བྱུང་ཨ། རྒྱང་ཐག་སྨི་150ནང་ལ་མེ་མདའ་རྒྱབ་ཐེངས་གསུམ་ལ་འདྲེ་དམག་གསུམ་བསད་བཞག། ངས་བྱས། རིམ་པ་གོང་མས་ཕན་མ་ཐོགས་དེ་འདྲས་ང་ཚོ་རང་ཚུགས་བདག་ཤོག་བཏང་གི་མ་རེད་པ། ང་རི་ཀོན་སློབ་ཆེན་བསྡད་དུས་རྒན་ལགས་མེ་མདའ་ཚ་པོ་བྱེད་ཡོད། ཁོང་གིས་རྟག་པར་ང་མེ་མདའ་རྒྱབ་སྟངས་བསླབ་གནང་རྗེས། ཁོང་གིས་གསུང་ཡག་བྱས་ན། ང་འཇབ་རྒོལ་བྱེད་ཡག་གི་ཁྱད་ཆོས་འདུག་གསུང་གི། ག་ལབ་པ། འཇབ་རྒོལ་བྱེད་མཁན། སྐོར་གབ་རྗེས་གོ་སྐབས་བྱུང་མ་ཐག་དགྲ་བོ་ཕར་རྒོལ་བྱེད་མཁན། མེ་མདའ་རྒྱབ་ཐེངས་གཅིག་ལ་དགྲ་བོ་རེ་རེ་བསད་ཐུབ་མཁན། ཁ་རྒྱུན་ལ་མེ་མདའ་ཚ་པོ་འདུག་ཟེར་ཡག་དེ་རེད། ལགས་ར། རང་ལ་དངོས་གནས་ཤེས་བྱ་ཡོན་ཏན་འདུག་ཨ། གནད་དོན་སྟབས་བདེ་པོ་དེ་འདྲས་ཅིག་གནས་ལུགས་རྒྱུ་མཚན་མང་པོ་དེ་འདྲས་བཤད་ཡག་འདུག། སྔས་མ་དམ་པ་ངོ་ཤེས་མི་འདུག། རང་གིས་འཁོན་འཛིན་མ་བྱེད་ཨང་གོ། ལི་ལགས། བཀའ་མོལ་འདི་འདྲས་གསུངས་ན་སྙིང་པོ་འདུག་གས་ལགས། ང་ལ་སྐྱོན་ཆ་མང་པོ་ཞིག་རག་ཡོད། བསྒྱུར་བཅོས་གཏང་དགོས་གི། སོ་སོ་རང་ངོས་ཤེས་བྱ་དང་སྤྱི་ཚོགས་ཀྱི་ལག་ལེན་ཟུང་འབྲེལ་གཏང་དགོས་གི། ངས་མགོ་ཚོས་མ་སོང་། གཏིང་ཟབ་དྲགས་ཤག། ལགས་ར། ལོ། ངས་རང་ལ་བསམ་འཆར་སྟོན་ཡིན་ད། ཡོང་ང་། ངས་དགའ་བསུ་ཞུ་གི་ཡིན་ད། རང་ཨ་རག་འཐུང་བཞིན་འདུག་གི། ང་རང་གཉིས་ལས་རོགས་བྱེད་དུས་ཨ་རག་འཐུང་མ་ཤེས་ན་ཡོང་ཡ་མི་འདུག། ལི་ལགས། འདི་ག་རེའི་བསམ་འཆར་ཟིག་རེད། ཨ་རག་འཐུང་དགོས་ཡ་ག་རེ་ཡོད་རེད། ངས་འདུག་སེ་བལྟས་པ་ཡིན་ན་འདི་ང་རང་གཉིས་ལས་རོགས་བྱེད་ཡ་དང་འབྲེལ་བ་གང་ཡང་མི་འདུག་ག། འབྲེལ་བ་ཡོད་གོ་ཆོག། རང་མཁས་པ་རེད། མཁས་པ་ཟེར་དུས་ཤེས་ཡོན་ཅན་རེད་པ། ང་ནི་ཞིང་པ་ཞིང་རྐྱང་ཡིན། ཞིང་པ་ནི་བཟོ་ཞིང་རེད་པ། རང་གིས་དེ་སྔོན་ང་ཤེས་ཡོན་ཅན་དང་བཟོ་ཞིང་ཟུང་འབྲེལ་བྱེད་དགོས་ས་རེད་པ། སུ་དང་སུ་ཟུང་འབྲེལ་བྱེད་དགོས་རེད། ང་རང་གཉིས་བྱེད་དགོས་ཡོད་རེད། ང་རང་གཉིས་ཟུང་འབྲེལ་ག་འདྲས་བྱེད་དགོས་རེད་ཟེར་ན་ཨ་རག་འཐུང་དགོས་རེད་ཨ། འདི་ཁྱད་མཚར་འདུག་ག། དངོས་གནས་ཁྱད་མཚར་འདུག་ག། 長官、報告します。第26旅団の川島少将から電報です。 読もう。 はい。第26旅団の第12連国保兵大隊は、利川坂と相当するときに、支那空の強力包囲する第5隊隊長山崎少将は、率いて強く戦闘的と広寄る戦績戦を、海天第5隊は交渉から必死まで全部前進した。 865どの部隊ですか？ ཧ་ཆི་ལོ་གུང་ནོ་སང་ཧེ་ཁུ་ལོ་ཁུ་ལོ་ཏོ་ཁུ་ལེ་ཙི་ཏང་ཏང་ཅོ་བ་ལི་ཡུང་ལོ་ཏེ་སི། ལི་ཡུང་ལོ། ས་ཀ་ད་སང་ཁ་ལེ་ནོ་ཐེ་ཤི་ནུ་ཏེ་སི་ཀ། ཧའི་ཁོ་ནོ་ལི་ཡུང་ལོ་ཏེ་སི། ཁ་ལེ་ནོ་ཅོ་ཧོ་ཨ་ལི་མ་སི་ཀ། ཨི་མ་ཨ་ལི་མ་སོན། ཅོ་ཧོ་བུ་ནི་ཧ་ཡ་ཁུ་ཤི་ལ་པེ་ཏེ་ཀུ་ད་སའི། ཧའི་ཤོ་ཁུང་། ལོ་ལི། སྔོན་མ་ང་ཨ་རག་ཁ་ལ་རྒྱབ་མྱོང་མེད། ག་ཚོད་གཏོང་ཐུབ་ཀྱི་མེད་ཤེས་མ་སོང་། ར་བཟི་སོང་ན་སྣང་བ་མ་བཏང་ལ། ཤེས་ཡོན་ཅན་ལས་རྙོག་དྲ་ཚ་ཅིག་ཨ་རག་འཐུང་བྱས་ར་མ་བཟི་ན་ཆོ་ག་རེ་ཡོད་རེད་ཡ། ཞབས་ད་ཡིན་ད། ཨ་ལས་གུ་ད། ཁ་སང་ནི་གོ་དེ་གི་རེད། ཨ་རག་འཐུང་དུས་སྒྲིག་ལམ་གསུམ་དགོས་རེད། ཨ་ཙི་རང་ནི་དེ་འདྲའི་སུན་པོ་ལ་ཨ། ངས་མི་ལ་ཨ་རག་རྒྱག་པ་ཉུང་ཉུང་རེད་ད། རང་ལ་ཨ་རག་རྒྱག་དུས་ཡག་ཅིག་མེད་པས་ད་དུང་སྒྲིག་ལམ་གསུམ་སྟོན་ག་བྱེད། ལོ་ལི། འདི་ངའི་ལས་ཀའི་འགན་འཁྲི་སོང་ཙང་རྒྱབ་སྐྱོར་བྱེད་རོགས། ཡོང་ང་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 རྒྱབ་སྐྱོར་བྱས་ཆོག་དོན་ཚན་གསུམ་མ་རེད་པས། ཞབས་ད་རྒྱབ་ཚར་སོང་ན་བཤད་ཆོག་རེད་ཡ། ཡིན་ད། ཆུ་ཁུ་ཡེ་བ་ཏུ་ཐོ་ཡེ། ཝ་ལ་ཝ་ལ་སྤེ་ནོ་ཐོ་ཤི་ཡ་ཐེ་སི་ཏོ་ཨེན་སིང་ཨོ་སིང་ལིའོ་ཤི་ཏ་ཐོ་ཤི་ཏེ་མོ། ཐེ་ཁོ་ཡ་མ་ནེ་ཏེ་ཤོ། ཆུ་ཁུ་ངོ་སང་ག་ཡི་ཆི་ཏ་ཡེ་ཐོ་ཤི་ཡ་ཐེ་སི་ཏོ་ཨེན་སིང་ཁ་ན་ཁ་ཏ་ཏ་ཐེ་ཐོ་ཁུ་རེ་ཡ་མ་ནེ་ཡི་ཙི་ཀེ་ལོ། སོ་ནོ། ཁོག་ཏོ་མིན་སི་ཁི་བ་ཨུ་ཧྥུ་ཁའི་སིང་ལིའོ་ཁོ་མོ་ཐ་རེ་ཤི། ཧི་ཅུ་ཉི་ཡུ་ཙི་ང་ཁི་ཁུ། ཤི་ཁ་མོ། ཝ་ལ་ཝ་ལ་ཝ་ཝ་ཁེ་མི་ཉུ་ཐི་ནུ་ཁ་ནོ་སིང་ངོ་ལི། ཧེ་ལོ་ཐོ་ཤི་ཀི་ཉི་ཁ་ནི་ང་ལོ། ཆུག་སི་ཉི་ཐའི་ལན་ག་ནག་ここは過去地図の人欲しいです。我々軍人ですから、自分のことうまくやってもらって、今、私たち太平の解放だ。あなたは戦略と戦術のこと話してください。もしあなた解放司令官の場合は、あなたどういうつもりですか？はい。確保我々の新の戦略候補としなければならない。清めだけでなく、具体な実施法ですが、道路、取りで深い捕虜を北京地区に分割する。これを我々は神化と呼んでも構わない。これは中国の旋回の用地を無くすことができ、いわゆる彼らの中国文化の文化に。そして我々は網の中をいつでもどこでも迅速に攻撃とできる。一旦網ができたら、あとは就会手段が進むし。とても良いです。ལོ་ལི། ང་ཨ་རག་བཏུང་ཚར་སོང་། ཨ་རག་བླུགས་དང་། རང་དངོས་གནས་སྐྱིད་པོ་བྱེད་ཤེས་ཀྱི་འདུག་ག་ངས་ཨ་རག་འཐུང་བས་མ་ཟད། ད་དུང་ངས་ཕར་ཨ་རག་བླུགས་དགོས་ཀྱི། རང་གིས་ང་ཚོ་རང་ཚུགས་བདའ་ཤོག་ལ་སྐད་ཆ་དྲི་ག་རྒྱུགས་དང་། ང་ལི་ཡུན་ལུང་གིས་སོ་ཨ་རག་རྒྱག་མྱོང་ཡོད་རེད། རང་ཕྱིན་རྗེས། ཨོ། འདི་དང་ཨ་ཁ་ས། ཨོ། ཀྲང་ཏ་པའོ་རེད། ཀྲང་ཏ་པའོ། ཀྲང་ཏ་པའོ་དྲི་ག་རྒྱུགས་དང་། ག་དུས་ང་ཨ་རག་འཐུང་ནས་ཀྲང་ཏ་པའོ་གིས་ང་ཨ་རག་བླུགས་རེད། ངའི་ཕོ་བའི་ནང་གི་ཨ་རག་རྫོགས་པ་དང་ངས་མིག་ཏོག་ཙམ་ལྟ་དུས་ཀྲང་ཏ་པའོ་ཁོས་གུས་གུས་ཞུམ་ཞུམ་བྱས་བླུགས་རེད། རང་ནང་བཞིན་གོ་བ་འདུག་ཨ། ས་ཁྲིའི་སྒང་ལ་སྐུ་རུམ་བསྒྲིགས་བསྡད་རྗེས། ས་བདག་དང་ཁྱད་མི་འདུག་ཧ་ལམ་མ་བཟུང་ནས་ང་ཞབས་ཕྱི་བས་ཟེར་བ་ཞིག་ཡིན། ངས་རང་དྲིས་ཡོད། རང་ཚུགས་བདའ་ཤོག་གི་མདའ་དཔོན་སུ་རེད་ཨ། ཤོད་དང་། འདི་ད་ལི་ཡུན་ལུང་ཡིན་དགོས་བྱུང་། བྱས་ན་ལའོ་ཀྲའོ་རང་ག་རེ་བྱེད་མཁན་རེད་ཨ། ལའོ་ཀྲའོ། ལའོ་ཀྲའོ། ལའོ་ཀྲའོ་ཆབ་སྲིད་སློབ་ཡོད་འདུག་འོ་ན་རང་ཤོད་དང་། རང་ཚུགས་བདའ་ཤོག་སུས་བཤད་པ་བརྩི་དགོས་རེད། དམག་དོན་བཀོད་འདོམས་ཀྱི་དབང་ཆ་རང་གི་རེད། གཞན་དག་ཚང་མ་ངས་བཤད་པ་བརྩི་དགོས་རེད། བྱས་ན། ཨ་རག་འཐུང་ཡག་དེ་དམག་དོན་རེད། འཚོ་བ་རེད་ཨ། འདི་ད་འཚོ་བ་ཡིན་དགོས་བྱུང་། བྱས་ཙང་། ངས་བཤད་པ་བརྩི་དགོས་རེད། སྐྱག་རྫུན་བཤད་ཀྱི། ཨ་རག་འཐུང་ཡག་དེ་དམག་རེད་པ། བྱས་ཙང་ངས་བཤད་པ་བརྩི་དགོས་རེད། ར་བཟི་ཤག་རང་ར་བཟི་ཤག་ཨ་རག་འཐུང་པ། དམག་ག་རེ་ཟེར་གྱི་རེད་ཨ། རང་སུ་དང་དམག་རྒྱག་གི་ཡོད་ཨ། ཨ་རག་འཐུང་ཡག་དེ་འཚོ་བ་སོང་ཙང་། ངས་བཤད་པ་ཉན་རྒྱུ་རེད། བྱས་ཙང་། ང་ཨ་རག་བཏུང་ཚར་དུས་ངས་ཨ་རག་བླུགས་ཟེར་ལབ་ན་རང་གིས་བླུགས་རེད། ཨ་རག་འཐུང་ཡག་དེ་རང་གི་དབང་ཆ་རེད་པས་ཨ། འདི་ད་ཡིན་དགོས་བྱུང་། འདྲ་པོ་འདུག་ རང་གིས་བཤད་པ་ཉན་ཆོག་ཉ་ལ་བླུགས། ཡ། ད་ག་རེད། ད་ག་རེད། ཡ། ཡིན་ད། ཨོ། རང་ཉོན་ཞིག་ཨ་རག་འདི་བཏུང་ཚར་སོང་ན་ང་རང་གཉིས་བཏུང་མེད་ད། དེ་རིང་ང་རང་གཉིས་ཀྱིས་ཞེ་དྲག་བཏུང་སོང་། ཨ་ཙི་མང་མེད། ད་ལྟ་གཞི་ནས་རབ། ལགས་དྲག་ང་ལི་ཡིན་ལོ་མི་ཚེ་འདི་སུན་ཤོས་དེ་མི་ཨམ་ཅོག་འཁྲིས་ལ་མང་ང་ཅིག་བཤད་ཡག་དེ་ཡིན། ཡིན་ནའི་རང་གིས་ག་ཚོད་བཤད་ནའི་ང་སུན་གི་མི་འདུག་ག་རེ་ཡིན་ན་ཨ། དེ་ལས་ང་སུན་ཡོང་གི། ག་རེ་ཡིན་ན། ཨོ། ལྷའི་དབང་པོ་ཕར་ཕུད་རང་དབང་ཆེ་ཤོས་རེད། ཉི་མ་ཉིན་གང་མི་ཡོད་ཚད་ལ་བཤད་བཤད་བཏང་གི། རང་ག་རེ་ཡིན་བསམ་གི་འདུག་ཨ། དམག་ཐེངས་ཁ་ཤས་ཅིག་ནང་བརྒྱབ་རེད། རང་དེ་ཧ་ལས་ཡ་ག་རེ་ཡོད་རེད། ནག་ཕོག་ལོན་ལས་དབང་ཤེད་ཚ། ག་རེ། ག་རེ་ཕོག་ལོ། ལགས་དྲག་རང་གིས་ང་སྐད་ཆ་གོ་ཡ་མེད་པ་ཤ་སྟག་བཤད་བསྡད་ཀྱི། ཁྱེད་ཚོ་ཤེས་ཡོན་ཅན་ཟེར་མཁན་དེ་རྣམ་རྟོག་ལ་ཉེ་ཞེ་པོ་འདུག་ཡང་དེ་ད། མི་ལ་ཁ་རྡུང་མ་གཏོང་ཟེར། ཁ་ཤས་བྱས་ཚར་བ་ཡིན་པ། ཡང་ང་ཤེས་མ་ཡོང་། ཡིན་ད། ངས་རང་ལ་ཨ་རག་བླུགས། ལགས་དྲག་ང་རང་གཉིས་གཤིས་ཀ་འདི་འདྲའི་མཐུན་པ་ལ། ང་དང་ཆབ་སྲིད་སློབ་དཔོན་མང་པོ་མ་འཆམ་པར་ཁ་བྲལ་དགོས་བྱུང་སོང་། ཡིན་ནའི། ངས་སེམས་གཏིང་ནས་རང་དང་གྲོགས་པོ་སྒྲིག་འདོད་འདུག་ག་རྒྱུ་མཚན་ག་རེ་ཡིན་མིན་བཤད་ཤེས་མ་སོང་། ཕལ་ཆེར་ལགས་དྲག་རང་མི་ལ་འགྲོ་ཤེས་ཡིན་པ་འདྲ། ལོག་ལེ། ང་གཉིས་གཉིས་ད་ལྟ་གྲོགས་པོ་སྒྲིག་པ་རེད་པ། སྔན་མ་ཡིན་ན་ང་ཨ་རག་ཁ་ལ་རྒྱག་གི་མེད། རང་དང་གྲོགས་པོ་སྒྲིག་རྗེས་ང་སྡུག་རུ་ཕྱིན་ཤག་ཨ་རག་བཏུང་བཞིན་པས་མ་ཚད་ད་དུང་མི་ལ་བཤད་བཤད་བཏང་གི། ཁ་གདངས་པ་དང་སྐད་ཆ་མ་རབས་དེ་འདྲས་ཁ་ནས་ཤོར་འགྲོ་གི། རང་དང་གྲོགས་པོ་སྒྲིག་རྗེས་ང་དངོས་གནས་ཡག་ག་ཁྱོན་ནས་ཤེས་མི་འདུག་ད་གས་འགྲིག་པ་རེད། རང་ཤེས་ཡོན་ཅན་ག་དུས་གྲྭ་པ་མ་ཆགས་ནས་སྦྱངས་པ་མཐར་ཐོན་པ་རེད། རེད་པ། སྐབས་དེ་དུས་ང་རང་གཉིས་ཤེས་ཡོན་ཅན་དང་སུ་ཞིག་ཟུང་འབྲེལ་ཐུབ་པ་རེད་ད། གཏམ་འཆལ། གཏམ་འཆལ། གཏམ་འཆལ་རང་རེད། ལགས་དྲག་ངས་རང་ལ་དོན་དག་བཤད་ཡ་ཡོད། ཤོད་དང་། གྲྭ་པ་དེ་ལྐུགས་པ་ཏི་ཏུ་དེ་འདྲས་རེད་ཤག་བྱས་ཙང་། ངས་ཞའོ་ཝང་རང་ཡོད་སར་བཏང་རྩིས་ཡོད། གཡུག་ཞོག་གྲྭ་པ་དེ་ཡག་པོ་ཞིག་འདུག་ཡག་ཡག་ག་རེ་འདུག་ལྐུགས་རྟགས་ཚ་ཐག་ཆོད་ཅིག་ཁྱེད་ཚོ་ཤེས་ཡོན་ཅན་དང་མཐུན་ཡག་ཁྱོན་ནས་མི་འདུག་ང་གཉིས་པོ་བཞག་ན་འཚམ་ཤོས་རེད་ཤག་གྲྭ་པ་རང་གི་བློ་ལ་བབས་སོང་ངས། དེ་རིང་རང་གིས་ང་ཨ་རག་བླུགས་དུས་རང་ཏན་ཏན་དོན་དག་བྱེད་ཀྱི་རེད་བསམ་བྱུང་། རང་ཡིན་ན་དངོས་གནས་གཡོ་སྒྱུ་ཚ་ལ། ཡོང་ང་། ངས་རང་གི་འདོད་པ་བསྐྲུན་ཆོག་གྲྭ་པ་རང་རྩར་བཏང་གོ། རྒྱུ་མ་སྐྱེ་ལ། ངའི་གྲོགས་པོ་ཀླུ་ཐུག་ཡིན་རིན་ཆོག་ཤག་ཡིན་ད། ཞབས་ཏ་ཡིན་ད། འོ་རེད། དོན་མེད་དགོས་མེད་ལ་གྲྭ་པ་སྤྲད་ཀྱི་མེད། ང་ཆ་རྐྱེན་ཡོད། ལགས་དྲག་ཤ་དང་རྒྱུ་སྙིང་པོ་བཙོང་གི་ཨ། ཨ་ནི་ཚོང་པ་སེམས་ནག་ཅན་ཆགས་ཀྱི་རེད་ད། ཡོང་ང་ཡོང་ང་ཡོང་ང་། ངས་ཁས་ལེན་ཆོག་ངས་ཁས་ལེན་ཆོག་ཆ་རྐྱེན། ཆ་རྐྱེན་ག་རེ་ཡོད་ནའི་ཁས་ལེན་ཆོག་ཁས་ལེན་ཆོག་དང་པོ། རང་ར་བཟི་ཆོག་མ་ཡོང་། གཉིས་པ། རང་རིག་གནས་སློབ་སྦྱོང་བྱེད་དགོས་ཡོད། གསུམ་པ། ཡ། མར་ཅིག་འཐེན། དེ་ནས་ཕར་ཅིག་འཐེན། དེ་ནས་ཡ། ཏོག་ཙམ་བྱས། ཁྲིད་ལ། ཁྲིད་ལ། འདུག་སེ་བྱས། ཨ་ད། ག་འདྲ་བྱུང་འདུག་ཨ། ད་ག་རེད། ཕ་ཆེ། ཕ། དེ་ནས་ཕ་རེད་ཆེ། དེ་ནས་ཕ། ཨ་ཙི། རང་ཡིན་ན། ཡི་གེ་འདི་གས་སྦྱངས་རྗེས་ཉི་མ་10་འགྲོ་འགྲོ་ཞིག་གིས། ད་དུང་སིལ་བའི་སྒོ་གློད་བཞག་པའི་བཟོ་འདྲ་དེ་འདྲས། ཨ་ཙི། ཤུགས་རྒྱབ་བྱས་གར་ཆི་ག་ཨ། ཤུགས་འོ་རེ་འགྲོ་ཞིག་གིས། ལགས་དྲག་རང་ནི། སོ་སོའི་མིང་བྲིས་ཤེས་ན་ད་གས་བྲིས་པ། ཡི་གེ་གཞན་དག་ངོ་ཤེས་ན་ཤེས་པ་རེད། མ་ཤེས་ན་གཡུག་བཞག་རྒྱུ་རེད། རང་དང་བསྡུར་ཡག་ག་ཡོད་རེད། རང་ནི་སློབ་གྲྭ་ཆེན་མོ་བ་རེད། ང་ནི་སྨན་ཤུགས་ལས་བྱེད་མཁན་ཞིག་ཡིན། ག་རེ་རྣམ་འགྱུར་རེད། ངས་རང་ལ་བཤད་ཡོད། ངས་བསླབ་པའི་སློབ་ཕྲུག་ཡིན་ནས་རང་རྣམ་འགྱུར་སྡུག་ཤོས་རེད་ཤག་རང་ལྟོས་དང་། རང་ཡིག་འདི་ག་རེ་རེད་ཨ། གནའ་བོའི་ཨའི་ཅིག་ཡིག་འདྲ་པོ་འདུག་ཡང་མེད་ན་གནམ་ཡིག་རེད། གང་ལྟར་རྒྱ་ཡིག་ནི་མ་རེད་ཤག་ང་འགྲིག་མེད། འདི་སྦྱངས་རྗེས་ག་རེ་ཕན་གི་རེད་ཨ། གང་ལྟར་དམག་རྒྱབ་ཐུབ་འགྲིག་གི་རེད། རེད་པ། མཁས་པ་ཡོན་ཏན་ཅན་རེད། ཡོན་ཏན་ཡོད་པས་འདྲེ་དམག་ཕྱིར་འབུད་བཏང་ཐུབ་ཀྱི་རེད་པས་ཨ། གཙོ་བོ་དེ་ཡོན་ཏན་མེད་ན་དམག་ཡག་པོ་རྒྱབ་ཐུབ་མ་རེད། དེ་ཤེས་ལ། ང་དམག་ཆེ་ཆུང་གཏོང་པས་བརྒྱ་ཕྲག་རྒྱབ་མྱོང་ཡོད། ཡོན་ཏན་བརྟེན་རྗེས་རྒྱལ་ཁ་ཐོབ་མཁན་མེད་ད། རང་ཡིན་ན། མི་སྐྱ་དེ་འདྲའི་ཐུང་ལ་ཨ། ང་ཚོའི་དམག་དཔུང་ལ་རིག་གནས་མེད་ན་གོ་བ་འགྲིག་རེད། རྔམ་བརྗིད་མ་གཏོགས་དམག་དཔུང་རྒྱ་སྐྱེད་བཏང་དགོས་རེད། མིས་མདུན་གཅིག་པོ་བལྟས་ན་གོ་བ་འགྲིག་རེད། རྒྱང་རིང་ཙམ་བལྟ་དགོས་རེད། ག་ད་ང་ཅང་མེད། ཡིག་ཁ་ཤས་སྦྱངས་པ་དམག་རྒྱབ་ལས་ཁག་ག་ཡ། རང་། 同志们，列阵走！列阵走！列阵走！ ཨ་ལེ་གོ་ད། ཨ་ལེ་གོ་ད། ཕྱག་རྒྱ་གཅིག་པོ་སྦྱངས་པས་འགྲིག་མ་རེད། རུ་སྟར་བང་ཡག་པོ་ག་ཚད་བསྒྲིགས་ནས་དམག་སར་སླེབས་དུས་གཅིག་པུ་ལྡིང་མ་རེད། བྱས་ཙང་ཕན་ཚུན་ཁ་གཏད་ལངས་རྗེས་དགྲ་བོ་དང་འཛིང་རག་སྦྱང་དགོས་རེད། འདི་འདྲས་བྱས་ན་དམག་འཐབ་བྱེད་སྟངས་མཐོར་འགྲོ་གི་རེད། ཤེས་སོང་ངས། ཤེས། མུ་ཏིག་ཆུང་། མདའ་དཔོན་ལགས། ངས་གནད་དོན་དེ་བསམ་བློ་བཏང་བ་ཡིན། ཡིན་ནའི་ང་ཚོ་དམར་འཛིང་སྦྱང་ཡག་རྒྱུ་ཆ་མི་འདུག་རྒྱུག་པ་བེད་སྤྱོད་བཏང་ནས་རྨས་སྐྱོན་བཟོ་གི། ཉིན་ཤས་གོང་རྒྱ་ཤོག་གཉིས་པའི་བཅུ་དཔོན་གཞོན་པ་གཅིག་གིས་ལག་པ་ཤོར་རྗེས་གཞུ་ཐེངས་གཅིག་ལ་དམག་མི་གཅིག་རྩིག་དམག་གཉིས་བཅག་ཤག་རྙོག་དྲ་ཚ་ལ་རྒྱུ་ཆ་ཡིན་ན་ཅི། ང་འདྲེ་དམག་ནང་བཞིན་ཕྱུག་པོ་ཡོད་ན་དམར་འཛིང་ཞིག་དང་སྦྱང་བཅུག་མི་འདུག་མི་རེ་རེས་མེ་མདའ་སྦག་སྦག་རེ་རེ་བཀུག་རྗེས་མཐོང་ཚད་བསད་བཞག་ན་སྟབས་བདེ་ཤོས་མ་རེད་པས། མདའ་དཔོན་ལགས། ཁྱེད་རང་གིས་གསུངས་ན། འཐབ་འཛིང་པ་ཚོ། རྨས་སྐྱོན་ཕོག་པ་ཞེད་སྣང་མ་བྱེད་ལབ། རྩིག་དམག་ཁ་ཤས་ཆག་པ་ག་རེ་ཡོད་རེད། དམག་སར་སྲོག་སྐྱེལ་བ་ལས་ནི་དྲག་གི་མ་རེད་པས་ཨ། རང་གིས་འཐབ་འཛིང་པ་ཚོ། དམར་འཛིང་སྦྱོང་། དམག་སར་སླེབས་ནང་བཞིན་སྦྱོང་ལབ། གོ་བྱུང་ངས། འཇོན་པོ་ཡོད་ན་མི་གཞན་དག་གི་རྩིག་དམག་ཁ་ཤས་བཅག་ཐུབ་ཅིག་གལ་སྲིད་འཇོན་ཐང་དུ་མེད་ན་སོ་སོ་རྨས་སྐྱོན་ཕོག་པ་ལྡོག་རྒྱུ་རེད། ལགས། རུ་ཤོག་དང་པོ། ཤུགས་རྒྱབ་ཤོག་ཨ། རུ་ཤོག་གཉིས་པ་ཤོར་འགྲོ་འདུག་ཧུད་རྒྱུག་མ་གཏོང་ཨ། ཅི་ལག་ལེའོ། དེ་ཅི་ཁྱོད་རང་ཞི་བདེ་ཞུ་ཉེན་ཡོད་རེད་པས། ཆེད་མངགས་འོག་ཞུས་ཆེ། ཡག་པོ་ཞུས། མུ་མཐུད་ཞུས། རུ་ཤོག་དང་པོ་ཤུགས་རྒྱོབ། རུ་ཤོག་གཉིས་པ་ལངས་ཡ་མེད་བཟོས། ཡ་ཡ་ཡ་ཡ། སྐད་ཆ་དེ་འདྲ་བཤད་ཉེན་ཡོད་མེད་ཨ། མངོན་སུམ་འཛེམ་མེད་ཀྱི་ཕྱོགས་ཞེན་བྱས་པ་ཡིན་ན་བག་ཆགས་ཡག་པོ་ཞིག་མ་རེད་ད། ལའོ་ཧྲན། རང་འདི་འདྲས་བཤད་ན་ཏག་ཏག་རང་དེ་ཡང་ཡིན། ད་གིན་ཁྱོད་ཚོ་རུ་ཤོག་གཉིས་པའི་མིས་རུ་ཤོག་དང་པོའི་མི་ཉེ་དུས། རང་དགའ་ཐག་ཆོད་རྗེས་འཕག་འཚག་རྒྱག་གི། སྐབས་དེ་དུས་ངས་རང་ལ་ཡ་གལ་བཤད་བྱུང་བས། བླ་མས་ར་བསད་ས་མི་ནད་ཀ་རྒྱུ་མ་ཡང་ཆོག་མ་རེད་ཟེར་གི་ཡོད་པས། ཕྱོགས་ཞེན་བྱེད་མཁན་རང་ཨང་དང་པོ་ཡིན་པ། རུ་ཤོག་དང་པོ། ཤུགས་རྒྱོབ། རུ་ཤོག་གཉིས་པའི་དམག་འཐབ་ནུས་པ་དེ་རུ་ཤོག་དང་པོ་ལས་ཁྱོན་གྱི་རེད། དོན་དངོས་གནས་ཚུལ་ཁས་མ་ལེན་རང་ལེན་རུང་། ངས་བལྟས་ན་རུ་ཤོག་གཉིས་པ་ཤོར་འགྲོ་འདུག་ལའོ་ཧྲན། རང་གཏམ་དུས་ཚ་ཐག་ཆོད་ཤག་སོ་སོའི་དམག་དཔུང་ཤོར་འགྲོ་ཡོད་ནའི། དོན་དུ་འདྲ་ཆགས་པོ་བཤད་ཡག་ག་ཟེར། རུ་ཤོག་དང་པོ་ཤུགས་རྒྱོབ། ཏཱ་པའོ། ཁ་ལ་བདག་པོ་རྒྱབ་པ། ལྕེ་ལེ་འགྱུར་ལྡོག་ཐེབས་ཡོང་། མ་གཞི་ནས་རུ་དཔོན་ཡིན་པའི་ཁུལ་རུ། ཚང་མས་རུ་ཤོག་དང་པོའི་ཁ་ཚོགས་པོ་འདུག་ཟེར་གི། འགག་རྩ་དེ་རུ་དཔོན་རང་ཐུག་འདུག་ངན་པ་ལག་ཤོར་རང་རེད། སྐད་ཆ་དེ་མདའ་དཔོན་ལགས་ལ་ཞུ་དགོས་རེད་པ། མདའ་དཔོན་ལགས་ཞེས་ང་ལས་ཟུར་དགོས་རེད། ཆབ་སྲིད་སློབ་དཔོན་ལགས་གལ་གསུང་གི་མི་འདུག་ངས་ཁྱེད་ཁྱོར་ག་རེ་ཡིན་པ། ཆབ་སྲིད་སློབ་དཔོན་རེད་ཅེས་བསམ་བྱུང་ངས་ཨ། རུ་ཤོག་དང་པོ་ཤུགས་རྒྱབ། ཁྲིམས་སྐྱོང་བ། ངས་ཤེས་ཀྱི་མེད་པའི་ཐུགས་ཀྱི། ང་ལྟ་བུ་དང་ཡག་པོ་ཐུག་གི། ཁྲིམས་སྐྱོང་བ། ཡིག་ང་། ད་ལྟ་རུ་མི་མེད་ད། རུ་ཤོག་དང་པོ་དང་གཉིས་པ་ཡིན། ང་རང་ཉིད་རུ་ཤོག་དང་པོ་དང་གཉིས་པའི་འཐུས་མི་ཡིན། དང་པོ་ནས་བཤད་ཡོད་ད། གཙོ་མེད་རྒྱུ་མ་རེད་འགྲོ་གི་མ་རྒྱག་རུ་ཤོག་ལས་ཀ་འཐུས་ཤོར་ཏག་ཏག་མེད་ད། འགྲིག་གི་རེད། རྫིག་མ་ཁ་ཤས་ཆགས་རྒྱུ་མ་རེད་པས། ཤོག་ད། ཡོང་ང་། འགྲོ། ཤོག་ད། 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 བྲིས་ཤག་བྲིས་ཤག་ད་ག་རང་རྩིས། ཀྲང་ཏ་པའོ། ཁོའི་གྲོགས་དེ་ཞུས། ལའོ་ཧྲི། རང་དངོས་གནས་ཡིན་པས། ཨ་ཙི་ལའོ་ཧྲི། རང་དེ་འདྲ་ཞུ་མཁན་ཡོད་རེད་པས། གདོང་རྒྱག་དེ་ཞུས་པ་ཡིན་ན་བུ་རྒྱུད་གཏོང་གི་མ་རེད་པས། ཨ་ཙི་ལགས། ལའོ་ལི། དེ་འདྲ་ཡོང་གི་རེད་པས། ང་ནི་ལྟ་དུས་ནས་འདར་སིལ་རྒྱག་གི། གལ་སྲིད་རིན་པོ་གོང་མས་ཧ་གོ་བ་ཡིན་ན། ང་རང་གཉིས་པགས་པ་བཤུ་གི་རེད་ད། ག་ནས་ཅིག་ལབ་ན་ངས་འགན་འཁྱེར་གོ། འཐབ་འཛིང་པ་ཚོ་དམག་རྩལ་སྦྱང་དུས་རྨས་སྐྱོན་ཕོག་པ་ཡིན་ན། དམག་སར་སླེབས་དུས་སྲོག་ཤོར་བ་ལས་དྲག་གི་མ་རེད་ཨ། ཁ་སང་འདྲེ་དམག་དང་དམར་འཛིང་བྱེད་དུས། ང་ཚོའི་མི་མང་པོ་ཤི་རྨས་བྱུང་ཤག་དངོས་གནས་ཡིན། དམར་འཛིང་བྱེད་དགོས་བྱུང་ན། འདྲེ་དམག་དངོས་གནས་གྱོང་པོ་འདུག་ཨ། མ་ཟད་ཁོང་ཚོ་ང་ཚོ་ལས་གཟུགས་སྟོབས་ཆེ། མདའ་ཤོག་གཞན་དག་རྒྱུས་མེད། ང་ཚོ་རང་ཚུགས་མདའ་ཤོག་འདྲེ་དམག་གི་མཐོང་ཆུང་ཁེངས་མེད། བྱས་ཙང་། དམར་འཛིང་སྦྱང་ཡག་ལ་ཤུགས་སྣོན་རྒྱག་དགོས་མེད། ཡིན་ནའི་མི་ཚང་མ་གཅིག་པ་མ་རེད། རང་གི་འཐབ་འཛིང་ཚང་མ་དམར་འཛིང་མཁས་ཅན་བཟོ་ཐུབ་ཨ་ཡོང་། འོ་རེད། ཡང་མེད་འདུག་སེ་འདུག་ང་རང་ཚོས་མདའ་ཤོག་ཡོངས་ཀྱི་དྲག་རྩལ་ཤེས་མཁན་ཚང་མ་རུག་རུག་བཟོས་རྗེས། ཁ་སྣོན་ལྡིང་ཤོག་བཙུགས་འདུག་ཨ་ནི་ལྡིང་ཤོག་དེའི་དམག་འཐབ་ནུས་པ་འགྲན་ཟླ་ཡོད་མ་རེད་ད། ད་ག་རེད། ངས་དྲག་རྩལ་མཁས་ཅན་བྱས་སོང་། ཁོང་གིས་དྲག་རྩལ་སྙིང་པོ་འདི་མིའི་ནུས་པ་གཅིག་ཏུ་སྒྲིལ་རྗེས། ལམ་སང་ཤུགས་ནུས་ཐོན་ཡག་དེ་རེད་གསུང་གི། གནས་ལུགས་འདི་སྦྱོང་བརྡར་ནང་བེད་སྤྱོད་བཏང་ཆོག་རེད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 ། ང་ཚོས་དྲག་རྩལ་ཤེས་མཁན་རུབ་བསྡུས་ཆེད་དམག་འཐབ་ལས་འགན་མེད་དུས་ཁོང་ཚོ་སྦྱོང་བརྡར་བྱེད་དུ་བཅུག་དམག་བརྒྱབ་དུས་འཕྲལ་རྒོལ་རུ་ཁག་ཅིག་བཙུགས་ཆོག་གི་རེད། ལའོ་ཀྲང་། ད་རེས་ང་རང་གཉིས་བསམ་བློ་མཐུན་སོང་ང་། ད་ག་རེད། དམར་འཛིང་ཕུད་པའི་ད་དུང་རྩལ་ལག་ག་རེ་ཡོད་ནའི་བེད་སྤྱོད་བཏང་ཆོག་གི་རེད། ཨོ་མེ་མདའ་ཚ་པོ་བྱས་ད་དུང་། ཨོ་རེད། ད་དུང་ལག་པོ་ཡོང་ངེས། རྒྱ་ཤོག་གཉིས་པའི་ཝང་ཀན་ཧྲན་ཟེར་མཁན་དེ། ལག་པོ་གཡུག་ཡག་ལ་གཟིར་ཐག་ཆོད་འདུག་ཁོ་ཆུང་དུས་ར་རྫིར་སོང་ཙང་། ལག་ཏུ་གཡུག་རྗེས་ར་ཚུགས་ཡོད་རེད། ནག་ཏི་གཡུག་གི་འདུག་ག་ཁ་སང་འདྲེ་དམག་གི་འཛིང་རགས་གཏོར་དུས། ཁོས་ལག་ཕུང་གཅིག་གཡུག་རྗེས། མེ་མདའ་བརྒྱབ་སའི་ས་ཁུག་ཁོ་རའི་ནང་ལ་གཡུག་བཞག་གནམ་ལོ་མེ་སྒྱོགས་ནང་བཞིན་འདུག་ག་ཨ། ཐབས་ཤེས་དེ་ཡག་པོ་འདུག་གང་མགྱོགས་སུ་གཡོལ་བྱེད་དགོས་ཀྱི། མ་རེད། ངས་ད་ལྟ་རང་མདའ་ཤོག་ཡོངས་ཀྱི་མི་རུག་རུག་བཟོས་གོ། བློ་མཐུན་ཚོ། ད་རེས་ང་ཚོའི་མདའ་ཤོག་གི་མ་ཆེན་ཚོས་ཕག་པ་ཅིག་བསད་རྗེས། གྲོད་ཁོག་དེའི་ནང་ལ་བཙོས་བཞིན་པའི་སྒང་རེད། ཁྱེད་ཚོ་ཟ་འདོད་འདུག་མི་འདུག་འདུག་ཨེ། སྐྱིད་ཐག་ཆོད་རེད། ང་ཚོའི་མདའ་ཤོག་ཡོངས་ལ་དམག་མི་1000་ལྷག་ཙམ་ཡོད་རེད། ཕག་པ་གཅིག་གིས་ག་པར་འདང་གི་རེད། ཤ་ཁོལ་འཐུང་ཡག་རང་མ་རེད་ད། ཁྱེད་ཚོ་ཉོན་ཞིག་ཁ་ཡོད་ཚད་ལ་བུ་རམ་ཡོད་མ་རེད། བྱས་ཙང་། རེ་བ་མ་རྒྱབ། ཨ། ཕག་ཤ་དེ་མི་འཇོན་ཐང་ཡོད་པས་ཟ་ཡག་རེད། མདའ་དཔོན་ལགས། མི་འཇོན་ཐང་ཡོད་པ་སུ་རེད། སུ་རེད། སྐད་ཆ་དེ་ཡག་པོ་དྲིས་སོང་། སུ་འཇོན་ཐང་ཡོད་མེད་ངས་ཤེས་ཀྱི་མེད། བྱས་ཙང་ད་རེས་ངས་འགྲན་བསྡུར་ཅིག་བྱེད་ཆོག་ཡག་ཡིན། ཤེས་སོང་ང་། མདའ་ཤོག་ཡོངས་ལ་མི་1000་ལྷག་ཙམ་ཡོད་དུས་སུ་ཡོང་ནའི་བརྩི་གི་ཡིན། ཤ་ཟ་འདོད་ཡོད་ན་རྩལ་ལ་ངོམ་ག་ཤོག་རང་ཚུགས་མདའ་ཤོག་གི་ལུགས་སྲོལ་ད་ག་རང་རེད། རེད་པ། འཇོན་ཐང་ཡོད་ན་ཤ་ཟས། འཇོན་ཐང་མེད་ན་ཤ་ཁོལ་འཐུང་ཡག་ཡོད་མ་རེད། སོ་སོ་ཟ་བརྒྱབ་ན་སྡུག་གྱོང་རེད། མདའ་དཔོན་ལགས། ག་རེ་འགྲན་བསྡུར་རེད། ག་རེ་འགྲན་བསྡུར་ཨེ། མར་ཐོན་རྗེས་ང་དང་འཛིང་རྒྱུ་རེད། ང་རིལ་ཐུབ་སོང་ན་ཤ་ཟོ། རེད་པ། ངས་ཕར་རིལ་སོང་ན་གྲིམ་སྣུམ་བྱས་སྡོད། གལ་སྲིད་ང་ལི་ཡུན་ལུང་གླགས་ཁེལ་མི་འདུག་བསམ་ན་གལ་ཆེན་མ་རེད། ཕ་གིར་སླེ་པོ་ཅིག་ཡོད། ལག་ཕུང་ཕ་གི་ནང་གཡུག་ཐུབ་ན་ཤ་ཟ་ཆོག་རེད། འདི་གཉིས་ཀྱི་ནས་གཅིག་འདོམས། མདའ་དཔོན་ལགས། ང་ཤ་ཟ་འདོད་ཡོད། རང་འཛིང་མེད། རྒྱུགས་རྒྱུགས་རྒྱུགས། ལྟད་མོ་དེ་བྱེད་དུས། ང་ཤ་ཟ་མ་བཅུག་ཡ་ག་རེ་ཡིན་ན། དེང་གི་སོ་སྦྱོང་བརྡར་ཡོད་ནས་ཤ་ཟས་ན་འགྲིག་གི་རེད་གསུངས་སོང་བ། རང་ཤ་ཟ་ཡ་ཆེད་དུ་ང་ད་ཚེ་ངེས་པའི་ཨ། ཁྲིམས་མེད་ལུགས་མེད་རང་རེད། ཁྱེད་རང་གིས་སྦྱོང་བརྡར་ཡོད་ན་ཤ་ཟས་ན་འགྲིག་གི་རེད་གསུངས་སོང་བ། གྲྭ་པ་རང་ཡིན་ན་ཤ་ཟ་ཡ་ཁོ་ར་རེད། བསླབ་ཁྲིམས་དང་རྒྱལ་པོ་ཤེས་ཀྱི་མི་འདུག་གས། ང་གྲྭ་པ་ལོག་ཚར། མ་ཟད། ང་ཧྲའོ་ལིན་དགོན་པ་བསྡད་དུས་ནས་ཤ་ཟ་གི་ཡོད། 大本大师傅，大本大师傅。 ངས་ག་ཟབ་བྱས་ཅི། ཝེ་ཏཱ་ཡོང་ཟེར་མཁན་གྱི་གྲྭ་པ་དེ་བརྩི་གི་མེད་ད། ཝེ་ཏཱ་ཡོང་ཧྲའོ་ལིན་དགོན་པ་ནས་ཐོན་པ་སོང་ཙང་ངས་གླགས་ཁེལ་མི་འདུག་ཨ། གྲྭ་པ་དེ་ཕུད་པའི་ད་ཤོག་ཡོང་ནས་སུ་ཡོང་ནས་ཤོག་ང་ལི་ཡུན་ལུང་གིས་འབོར་ཤོག་བཤད་མེད་ད། ཁྱེད་ཚོ་དྲག་རྩལ་ཡོད་ན་ང་དང་འཛིང་ག་ཤོག་ཨ། ང་ལི་ཡུན་ལུང་ལོ་8་ནས་དྲག་རྩལ་སྦྱངས་པ་ཡིན། ལྷོ་བྱང་གི་དྲག་རྩལ་ཨོ་ཙི་ཤེས་བྱུང་། ལོ་14་སླེབས་དུས། གཡུལ་ཁའི་སྒང་གི་སྙིང་སྟོབས་ཆེན་པོ་དེ་དབུགས་ཐེངས་གཅིག་ལ་ཡང་བཀྱག་ཐུབ་ཀྱི་ཡོད། ཁྱེད་རང་ལྟོས་དང་། ངའི་མགོ་དེ་རྡོ་ལས་མཁྲེགས་ཀྱི་ཡོད་ད། ད་ཕན་ལགས། ཁྱེད་རང་གིས་དེ་འདྲས་གསུངས་ན་ང་སྤྲང་ཐག་པའི་སྣང་བར་ཕྱིན་མ་སོང་། ང་ན་ནིང་དཔུང་པའི་སྒང་ལ་མགོ་ཡོད་པ་འདྲ་འདྲ་རེད། ཞེད་ཡག་ག་རེ་ཡོད་རེད། ད་རིང་ཤ་དེ་ང་ཟ་ཐག་ཆོད་ཡིན། སྤྲང་ཐག་པའི་ངར་ཤ། ཡོང་ང་། རང་ཞིག་རྩིས་ཤོག་རེད་བ། ད་དུང་འཛིང་ཕོད་མཁན་སུ་ཡོད་ཨ། ཕོ་ཁྱོ་ག་ཡིན་ན་མར་ཐོན་ཤོག་ད། འུ་ཚེ། ཏམ་ལགས། ཏམ་ལགས། ཁྱེད་རང་མ་སོང་བ། ཁྱེད་རང་མ་སོང་བ། སྣང་དག་མི་འདུག་སྣང་དག་མི་འདུག་ཁྱོད་མགོ་ཆོག་ད་བོད་ལ་ཤ་ཟ་གཏན་འཁེལ་བ་རེད་པ། ཚོགས་ཆུང་དང་པོ་ཡོ། ཚོགས་ཆུང་གཉིས་པ། ཚོགས་ཆུང་གསུམ་པ། ཝེ། རང་མིང་ག་རེ་ཟེར། ཝང་ཀན་ཧྲན། ཡག་འདུག་ཤ་ཟ་ག་རྒྱུགས། ལགས། 山本君、宮野参謀長は私に成績知らせる。あなたの特戦は解放からとても重視して、解放から2尺前、交易以上の時間は並ぶ拝見出して、ところが服部将軍は部隊を率いて、我々第一軍の新しいの戦法は参観するために来る。彼たち見に来た。あなたは跳躍だ。 時間はいつですか？ 朝で聞く。 ཡ། ཐོན་ཤོག་ཡ། ཆ་ཞིག་སྐྱེལ་ཡིན། ངས་ཆ་ཞིག་སྐྱེལ། ཡ། བསྐྱར་ཆ་ཞིག་སྐྱེལ་ཡིན། ཡིན་ད། ཡ། ཁྱེད་འདི་གསུམ་ཅིག་ཡོད། ངས་གསུམ་ཞིག་སྐྱེལ། ཡ། གྲངས་ཀ་འདྲ་མིན་ཅིག་ཡོད། ཡ། བྱས་ན་ཆུ་ཚོད་འདི་རང་ལ་ཐོབ་ཡིན་ད། ཡིན་ནའི་སྨྱུ་གུ་དེ་བྱ་ཡ་མེད། ག་རེ་ཡིན། འདི་ཉི་མ་ཀྲུའུ་ཞི་ང་གནང་བྱུང་། ངས་ཚོ་ཞུ། ཨོ། ཡ། ཁྱེད་ཚོའི་ཁྲིད་ཤོག་ནང་བཀོད་སྒྲིག་བྱེད་དང་། ཡན་ཤི་ཧྲན་གྱིས་ཁོ་པའི་གཡུལ་ས་གཉིས་པའི་ཅན་ཤི་དཔུང་སྡེ་ཁག་གི་དམག་དཔོན་སྒྲིག་འཛུགས་བྱས་རྗེས། དམག་ཇུས་ལ་ལྟ་སྐོར་དང་། སློབ་སྦྱོང་བྱེད་གར་ཡོང་མཁན་རེད་ཤག་ རང་རྟགས་རྒྱག་མཁས་པོ་འདུག་སྟེ། སློབ་ཚན་ཁྲིད་དུས་ཕལ་ཆེར་ཆུང་མདོག་ཁ་མ་རེད་པ། ཡན་ཤིས་རང་གློ་བུར་དུ་ཁེངས་སྐྱུང་འདི་འདྲ་བྱེད་ཡ་ག་རེ་ཡིན་ན། ཧ་ཧ། ཞི་མི། སྟག་ལ་རྩལ་བསླབ་དུས། ལྕང་མའི་རྩེ་ལ་འཛེག་ཡག་རྩལ་དེ། ངས་བྱས་ན་ལས་སླ་པོ་བསླབ་རྒྱུ་ཡོད་མ་རེད་ད། གང་ལྟར་ངས་བསླབ་པའི་དབང་དུ་བཏང་ནས་ཤེས་ཀྱི་མ་རེད། ཡ། 宮野参謀長はスロッと人だから、彼は解放軍隊から考えた。文章は